ཨོ་སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ད་ཁ་སང་ང་ཚོ་ནི་རིགས་ལམ། ཨ་ནི་ཁ་དོག་གི་མཚན་ཉིད་དང་ཁ་དོག་གི་དབྱེ་བ། ཨ་ནི་ལབ་ཚར་བ་རེད་བ། དྲི་བ་ལྔ། ལན་ལྔ་ཡོད་རེད་བ། ད་ཁ་དོག་ལ་དབྱེ་ན་ཚོན་མདོག་ལ་དབྱེ་ན་གཉིས་ཡོད་རེད་བ། གཉིས་ནང་ནས་ད་རྩ་བའི་ཁ་དོག་དང་ཡན་ལག་ཁ་དོག་གཉིས་བཞག་སོང་བ། ད་དེ་རིང་ང་ཚོ་ག་རེ་རེད་ལབ་ན། ཨོ་རྩ་བའི་ཁ་དོག་དེ་མར་ཤེས་དགོས་པ་རེད། ཁ་སང་ང་ཚོ་ཁ་དོག་ལ་དབྱེ་ན་གཉིས་ཡོད། གཉིས་དེ་ཞོག་ལབ་སྟེ། ཨ་ནི་རྩ་བའི་ཁ་དོག་དང་ཡན་ལག་ཁ་དོག་གཉིས་ཆོས་ཅན་ལབ་སོང་ཨ། ད་ང་ཚོ་དེ་རིང་ཨ་ནི་རྩ་བའི་ཁ་དོག་དང་ཡན་ལག་ཁ་དོག་གཉིས་ནས་ག་རེ་ཤེས་དགོས་པ་རེད་ལབ་ན་རྩ་བའི་ཁ་དོག་སྐོར་ཤེས་དགོས་པ་རེད་ད། ཡ་ད་དེ་རིང་ཨ་ནི་རིགས་ལམ། རིགས་ལམ་ཟེར་དེ་ང་ཚོ་རྩོད་པ་རྒྱག་ཡ་དེ་རེད་བ། ཨ་ནི་དྲི་བ་ག་ཚོད་འདུག་དྲི་བ་ལྔ། ལན་ག་ཚོད་འདུག་ལན་ལྔ། དྲི་བ་ལྔ་ལ་ལན་ལྔ་རྒྱག་དགོས་རེད་ད། ཨོ་ཡ་ད་དང་པོ་དྲི་བ་དེ། རྩ་བའི་ཁ་དོག་གི་མཚན་ཉིད་ཞོག་ལན་ག་རེ་རྒྱག་ཡ་རེད་འདུག་རྩ་བའི་མདོག་ཏུ་རུང་བ་ཆོས་ཅན། གོ་སོང་ཨ། རྩ་བའི་ཁ་དོག་གི་མཚན་ཉིད་ཞོག་ཟེར་ཏེ་དྲི་བ་བཏང་སོང་ན་ལན་ག་རེ་རྒྱག་ཡ་རེད་འདུག་རྩ་བའི་མདོག་ཏུ་རུང་བ་ཆོས་ཅན་ལབ་ཡ་རེད་འདུག་ཨ། འོ་དེ་བྱས། ད་གཉིས་པ་དེ། དེ་ཆོས་ཅན་ལབ་ན་རྩ་བའི་མདོག་ཏུ་རུང་བ་དེ་ཆོས་ཅན་ལབ་དགོས་རེད་ད། དེ་ཆོས་ཅན། རྩ་བའི་ཁ་དོག་གི་མཚན་ཉིད་ཡིན་པར་ཐལ། ལབ་སོང་ན་དྲི་བ་དེ་ལ་ལན་ག་རེ་རྒྱག་དགོས་རེད། འདོད། འདོད་ལབ་ན། དེ་རྩ་བའི་ཁ་དོག་གི་མཚན་ཉིད་རེད་པས་ལབ་རེད་བ། འདོད་ལབ་ན་རེད་ལབ་དགོས་རེད། ད་དྲི་བ་གསུམ་པ་དེ། རྩ་བའི་ཁ་དོག་ལ་དབྱེ་ན་ག་ཚོད་ཡོད། རྩ་བའི་ཁ་དོག་ལ་དབྱེ་ན་ག་ཚོད་ཡོད་ཟེར་ནས་དྲི་བ་བཏང་སོང་བ། ཡ་ད་རྩ་བའི་གི་ཚོན་མདོག་དེ་ལ་དབྱེ་བ་བྱས་ན་ག་ཚོད་ཡོད་རེད་ལབ་ན། ཨ་ནི་དྲི་བ་གསུམ་པ་དེ་ལ་ལན་གསུམ་པ་དེ་ག་རེ་རེད་དོ། ཨ་ནི་བཞི་ཡོད་ལབ་འདུག་བ། རྩ་བའི་ཚོན་མདོག་དེ་ལ་ག་ཚོད་ཡོད་པ་རེད། བཞི་ཡོད། བཞི་ཡོད། ལན་ག་རེ་རྒྱག་སོང་། བཞི་ཡོད་ལབ་སོང་ཨ། བཞི་མེད་པར་ཐལ། བཞི་དེ་ཞོག་ད་གྲངས་ཀ་བཞི་མེད་པར་ཐལ། གྲངས་ཀ་བཞི་དེ་ག་རེ་ག་རེ་རེད་ལབ་པ་རེད། བཞི་དེ་ཞོག་ཨ་ནི་ལན་དེ་ག་རེ་རྒྱག་སོང་། བཞི་པ་དེ། སྔོ་སེར་དཀར་དམར་བཞི་དེ་ཆོས་ཅན། ཨ་ནི་རྩ་བའི་ཁ་དོག་དེ་ལ་ཨ་ནི་ག་ཚོད་ཡོད་རེད་ལབ་ན་བཞི་ཡོད་རེད་ལབ་སོང་ཨ། ད་བཞི་མེད་པར་ཐལ། བཞི་དེ་ཞོག་ལབ་དེ་ག་ལབ་པ་རེད་ཟེར་ན། ད་བཞི་དེ་ཡོད་ན་ཨ་ནི་བཞི་དེ་ཁྱེར་ཤོག་ལབ་པ་རེད། ཨ་ནི་ཁྱེར་ཤོག་ལབ་དེ་ནི་འདི་ནས་མར་བཞག་སོང་ཨ་ལན། ཨ་ནི་སྔོ་སེར་དཀར་དམར་བཞི་དེ་ཆོས་ཅན་ལབ་སོང་ཨ། ད་སྔོ་སེར་དཀར་དམར་བཞི་དེ་ཆོས་ཅན་ལབ་དེ། དེ་ནང་ལ་ཚོན་མདོག་ག་ཚོད་ཡོད་རེད། ཚོན་མདོག་བཞི་ཡོད་རེད། ཚོན་མདོག་བཞི་དེ་ག་རེ་རེད། སྔོན་པོ། སེར་པོ། དཀར་པོ། དམར་པོ། འོ་བཞི་འདུག་བ། འོ་དེ་བཞི་དེ་ཆོས་ཅན་ལབ་དགོས་རེད་ད། དེ་བཞི་དེ་རྩ་བའི་ཁ་དོག་ཡིན་ལབ་དགོས་རེད། དེ་བཞི་དེ་རྩ་བའི་ཁ་དོག་ཡིན་ལབ་དགོས་རེད་ད། ཁོང་ཚོ་བཞི་དེ་རྩ་བའི་ཁ་དོག་ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ན། ཁོང་ཚོ་བཞི་དེ་རེད་བ། ཚོན་སྔོན་པོ་དང་སེར་པོ་དང་དཀར་པོ་དང་དམར་པོ་དེ་ཚོ། དང་པོ་ནི་ཁོ་རང་སྔོན་པོ་ཟེར་ཡ་དེ་ཚོན་མདོག་གཅིག་ལ་བརྟེན་ནས་བྱུང་བ་རེད། སེར་པོ་དེ་ཡང་ཚོན་མདོག་གཅིག་ལ་བརྟེན་ནས་བྱུང་བ་རེད། དཀར་པོ་དེ་ཡང་ཚོན་མདོག་དཀར་པོ་རང་ལ་བརྟེན་ནས་བྱུང་བ་རེད། དམར་པོ་དེ་ཡང་ཚོན་མདོག་དམར་པོ་ལ་བརྟེན་ནས་བྱུང་བ་རེད། དེ་ཡི་དེ་ཚོན་མདོག་གཅིག་གཅིག་ལ་བརྟེན་ནས་བྱུང་བའི་རྒྱུ་མཚན་གྱིས་ཁོང་ཚོ་རྩ་བའི་ཁ་དོག་ཡིན་ལབ་པ་རེད། ལགས་སོ། དེ་རྣམས་ཆོས་ཅན་ལབ་ན་ནི་སྔོ་སེར་དཀར་དམར་བཞི་དེ་རྣམས་ཆོས་ཅན་ལབ་རེད། རྩ་བའི་ཁ་དོག་གི་དབྱེ་བ་ཡིན་པར་ཐལ། འདོད། དྲི་བ་དེ་ག་རེ་བཏང་སོང་། དེ་སྔོ་སེར་དཀར་དམར་བཞི་དེ་རྣམས་ཆོས་ཅན། རྩ་བའི་ཁ་དོག་གི་དབྱེ་བ་རེད་པས་ལབ་ན། འདོད་ལབ་ན་དབྱེ་བ་རེད་ལབ་པ་རེད། ལགས་སོ། ད་འདི་ལ་དྲི་བ་ལྔ་དེ་ལ་ལན་ལྔ། འོ་དེ་རྒྱག་ཤེས་དགོས་རེད་ད། ད་ང་ཚོ་ཁ་སང་ང་ཚོ་ཁ་དོག་གི་ཨ་ནི་སྐོར་དེ་ཚོ་ལ་དྲི་བ་ལྔ་ལ་ལན་ལྔ་ཡོད་རེད་བ། ད་དེ་རིང་ང་ཚོ་ཨ་ནི་ཁ་དོག་དེ་འགྲོ་ཚར་རྗེས་དེ་རིང་ང་ཚོ་རྩ་བའི་ཁ་དོག་རེད་བ། རྩ་བའི་ཁ་དོག་ཁ་ཐུག་ལ་དྲི་བ་ག་ཚོད་སླེབས་སོང་། དྲི་བ་ལྔ་དང་ལན་ལྔ་ཡོད་རེད། འོ་འདི་ཚང་མ་ང་ཚོ་སྦྱང་དགོས་རེད། དེ་འདི་སྦྱངས་ནས་རྗེས་མ་ང་ཚོ་སློབ་གྲྭ་ཚོགས་དེ་ཨ་ནི་ང་ཚོ་རྩོད་པ་རྒྱག་ཡ་རེད་ད། རྩོད་པ་རྩོད་ཡ་རེད་ད། ཕྲུ་གུ་ཆུང་ཆུང་དེ་ཚོ་ཡང་རྩོད་པ་རྩོད་ཡ་རེད་ད། ཨ་ནི་ཕྲུ་གུ་རྒན་པ་དེ་ཚོ་རྩོད་པ་རྩོད་ཀྱི་འདུག་ཨ། ཁོང་ཚོ་མཉམ་དུ་ཡང་ཁྱེད་ཚོ་ཡང་རྩོད་པ་རྩོད་ཡ་རེད། ལགས་སོ།